བོད་མི་མང་ལ་ཡ་གཏམ་བཟང་ཆུང་ཆུང་ཅིག་ཡོད་ཅེས་སྙན་སེང་ཞུ་ཡ་ཡིན། གཏམ་བཟང་འདི་ག་རེ་རེད་ལབ་ཡིན་ན། དེ་རིང་ཞོགས་ཀས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་རིང་པོ་འདི་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་ད་ལྟ་ག་རེ་ཟེར་དགོས་རེད། ལས་ཁུངས་ཐོག་རྩེག་31་སྒང་ལ་ཡ་ད་ར་ཞོགས་ཀས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་མཆེད་གཉིས་དང་ང་ཚོ་གསུམ་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་གནད་ཡོད་མི་སྣ་མཉམ་དུ་ལ་ཡ་ད་ར་ཞོགས་ཀས་ཆུ་ཚོད་1་ཙམ་ཅིག་ང་ཚོ་ཕ་གིར་ལ་ཡ་མཇལ་འཕྲད་ཞུས་པ་ཡིན། འདི་ཡིན་དུས་སྐབས་ལ་ཡ་དེ་རིང་སྡིངས་ཆ་དེ་ནས་མར་ཁ་ལོག་བྱས་བོད་མི་མང་ལ་ཡ་སོ་སོའི་ངོས་ནས་སྤོབས་པ་ཆེན་པོའི་ངང་ནས་ཡ་ཞུ་ཡ་གཅིག་ག་རེ་ཡོད་ལབ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས། བོད་རང་བཙན་གྱི་ཆེད་དུ་ལ་ཡ་སོ་སོའི་རྩ་ཆེའི་སྐུ་སྲོག་བློས་བཏང་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་འབོད་སྒྲ་སྒྲོག་པ་འདི། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལ་ཡ་དེ་རིང་ང་ཚོའི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ནས་ཡ་བཀལ་ཡོད་ཅེས་བྱས་སྐད་ཤུགས་ཆེན་པོའི་ངང་ནས་ཡ་གསལ་བསྒྲགས་ཞུ་གི་ཡོད།